ཅི་སེང་སྐད་མ་འགའ་ཙེ། ད་འགའ། ཧྥང་ཧྲི་དོ་ཡི་ཡ་དེ་རྒྱག་གི་དེ་དངུལ་ཅོག་སུ་སོ་གི་མོ་གི་ན་ཞེས་སྐོར་གྱི་རྒྱག་གི་དྲ་ཐིན་ཅི་དེ་ན་རེ་ཡ་ཤ་མོ། དངུལ་ཅོག་གི་མེད་གོང་། ཁ་ངོ་རི་ནས་ཧྲི་པའི་བཟོ་ནི་དགོས་ཟེར་ངག་གི་དེ་མ་རེད། ཨ་ཤི་དོ་ཡི་ཡ་མི་ཤེས་དེ་ཕོ་ཧྲི་དེ་ང་གི་དྲ་ང་ལ་མ་རེད་གོ་ཨེ་ལོ་ཏ། ཝུན་ཡིན་ཡི་གོ། ཝུན་ཡིན་ཧོར་རྩེ་མོ་སེ་ཡི་ཕོ་ཧྲི་ཅི་ང་གི་དུ། ཝུན་ཡིན་ཡི་གོ་རེ་རེ་ཚ་རྒྱ་ནི་ཁྱོད་ང་སེམས་ན་ཅི་ཡོད་འོང་། ལ་མེ་སོ་ཡི་ཀ་ཏ་ཞིག་ཕི་ཀ་རྒྱ་ན་ངས་དགོང་ཡ། ཝུན་ཡིན་གོ་ང་ནང་མོ་ཅི་ཉོ་ཏ་ཞིག་ཕི་ཀ་རྒྱ་གི་དུང་ཡིན་ཡི་གོ་གཉིས་ཨང་ཕེ་ཤི། རྒྱུ་འགྲོ་ས་རྒྱ་གོ་ལོ་རེ་ད་ང་ཟ་དགོས་ཀྱི་ཁེན་ཚི་པ་ལ་དུང་ཡིན་ཡི་གོ་རེ་རེ་གཉིས་རེ་དོན་དག་ཅི་ཐུ་ས་མེད་ད་གོ། རེ་རེ་སུ་ས་སུ་ན་ངི་སྐྱིད་པ་རེད། སུ་དང་རྒྱ་གི་དགའ་སྡུག་མེད། ན་ཡོད་དོ། ཨ་ལྷ། བོད་ཉི་མ་ཨ་ལོ་ཚོ་ལྷོ་ཁ་རུ་ནང་མོ་ཞིག་ཡོད་དྲང་མོ་ཅིག་དེ་ངའི་ཆ་མདོར་ཅིག་བྲིས་སོང་དེ་ང་རུ་པ་རྒྱལ་རོ་ཞིག་ད་རྒྱལ་ལས་མིན་ནང་མོ་ཅིག་རྒྱལ་ངས་ཤེས་ནི་དེ་འདྲ་གི་ནང་མོ་ཞིག་ཡོད་རེད་མ་ཉུ། ཁོ་དེ་འདྲ་ཟེར་རྒྱལ་རེད་ཚོད་ཁ་རོ་འདྲ་ས་ག་འདྲ་ཅིག་ཏུ་རྒྱལ་ནི་ཤེས་མ། ཉི་མ་ཨ་ལོ་ཚོ་རེད་མ་ཉུ་དེ་འདྲ་གི་བུ་མོ་སྙིང་རྗེ་མོ་དྲང་མ། རྒྱལ་རོ་ཞིག་རྒྱལ་རོ་ཞིག་རྒྱལ་དུ་ལྷ་ནང་ང་ཁྲིད་ཡིན་ན། ངས་རྒྱ་གར་བུ་མོ་ཡིན་ཧོང་ར་ཤ་ཞིག་གོ་རེད་དེ། ངོ་མ་བཟོ་འདུག་ལྷོ་ཁ་ནི་རེད་གི་ལ། དེ་འཇའ་བོ་མཛེས་མ་དྲང་བོ་ཡོད་ན་ཧྲི་ལི་དྲང་བོ་ཡོད་ན་ཅི་ཤེས། ཁྱ་མདོག་ནག་ནག་དྲང་བོ་རེད་གི་ལྟས་ངན་ཡིན་མདོག་གི་ནག་མོ་སོང་འདྲ་ཅི། ཁ་ངོ་དེ་ནི་སྦྲུལ་ཅི་གཉིས་སྡུག་དེ་ནི་ཡག་ཆེ་ཨའི། ཤ་ནག་པོ་ནག་པོ་རེད་དེ། གོང་ལ་མེ་ཏོག་གི་རི་ལ། ཡ་དེ་ན་ཕི་ཀ་རྗེས་སུ་ན་ཅ་ཉེ་ཧྭ་ཤོ་ཡིན་ཟེར། གོང་ལ་མེ་ཏོག་གོང་། ཧོ། གོང་ལ་མེ་ཏོག་ཤོ་ཤོ་གཏོང་བཟོ་རེད་ང་ལ། གོང་ལ་མེ་ཏོག་ངའི་ཏོག་གི་ཧྥ་སི་7000་བྱེད་དགོས་ཡོད། དེ་ངས་དོ་ཡིན་ཧོ་ཤོ་ཡིན་དེ་ཅི་ཅོ་རེ་ཤིང་གི་ལ་ཤ་གི་ཅོ། ད་ཅ་ནེ་ཧོ་ཅི་དོ་ཡིན་ཧོ་ཅི་ནི་ནོ་མི་ཤི་ཡོ་དེ་འདྲ་ཅི་ཁྲོ་ལོ་མ་ཏོ། དེ་མ་རེད་ཡེ་མ་ཀོ་ཧྲང་ཡོ་རེ་ལེ་ཚང་འདྲ་ཚུལ་ལེ། བོད་ཉི་མ་ལོ་ཚོ་དེ་ནང་མོ་དེ་དངོས་པོ་ཆ་འདོ་ཅི་ཁྲི་ཏོ་ནི་ད་ཅི་ཁྲ་གི་ད་དངོས་པོ། ད་ན་ན་རེ་ན་ཅི་དུ་མ་ཁ་མཆུ་ན་ཅི་ཡང་མོ་ཡོད་ན་རེད་ཚ་ལེ། ཁ་མཆུ་ན་ཅི་ན་ཡང་མོ་འགའ་ཀར། ལུ་པོ་ཤ་ལ་ཅི་ཆུ་ཁུར་ཀོ་ཀོ་ཅི་ཀན་གྱི་ཡོང་། ཤ་ཧེ་ཞུ་ཤ་ཧེ་ཤ་ཧེ་ཟེར་ན། རོ་བཙོང་འགྲོ་དོ་ར་ཞུ་ག་ན། ཀ་ཞུ་མ་ཏོ་ན་ཁྲི་ཞུ་ཞུ་གོ། དེ་ཁྱོད་ཕི་ཀ་རྒྱ་དེ་ཀྲིན་ཤིང་ཧྭ་ཁྱོད་སྐད་ཆ་ཀྲིན་ཤིང་ཧྭ་མ་ཏོ་ཤེས་རེ་བཟོ་ཤི་མ་འགའ། ཀྲིན་ཤིང་ཧྭ་ཤེས་རེ་ཤེས་བོད་ཉི་མ་ལ་མི་གཙང་མ་དགའ་ལ་སྒེར་རྒྱུ་མི་ལྟ་ཁ་སྐྱེས། ང་གི་ང་གྲི་པོ་ཡ་ཤེས་ཁྱེད་ཡོད་ས་ཕུ་ཏེ་བསྡད་དེ་ཡ་ཁོ་ཡོད་གི་འདྲ་ཟེར་གོ། ངས་ཡོད་གི་ཁྱོད་ལྟ་ལྟ་འདུག་ཁྱོད་ཕ་ན་ཕུ་ལྟ་ལྟ་འདུག་ཟེར་ཡིན། བཀའ་དྲིན་ཆེ་ཀུན་དགའ་བཀྲ་ཤིས་ཤ་ཉེ་ཀྲིན་ཤིང་ཧྭ་ང་གཉིས་ཤེས་རེ་བཟོ་ཆོག་ར་སྙིང་སྙིང་དེ་རེད་མ། ཡ་རེད་ཅི་ཤེས་དང་ལ་ཡིན་ཤེས་རེད། ཆུང་ཆུང་ཅིག་རྗེས་ཡ། ཡ་རེད་ཅག་རིམ་ད་རེད་ཁོ་ ཀྲིན་ཤིང་ཧྭ་ཁ་ཆ་མོ་མ་དྲི་རེ་བཟོ་རེད་ཡ། ཡ་རེད། ཁྱོད་འོང་ཕ་དུ་ཤོན་སོ་སོ་ནང་མོ་ར་ཕུ་སྐད་ཆ་ལ་ཤོབ་ཀྱང་བཤད་དགོས་ཚུན་གོ་བ་དྲང་མོ་ལེན་རེ་རེད་ལེ་ཡ། ད་རེས་བལྟས་ན་ནི་ཕ་གི་ལོ་ཆུང་འདུག་ཞེས་སྐད་ཆ་ཤོབ་ཀྱང་བཤད་དགོས་དུས་ཕ་གོ་བ་མི་ལེན་འདུག་ཞེས་དེ་ཡི་ས་ཁྲིད། ད་མི་ཤང་མོ་ཅི་ཤང་ངུ་རི་ཚོ་ཀྲིན་ཤིང་ཧྭ་ཀྲི་གི་ཡིན་ཀྲིན་ཤིང་ཧྭ་ཀྲི་གི་ཨ་ཡ་ལ་ཤི། ཅ་ར་མོ་ཅི་ད་རི་ཅི་ཆུ་སང་རི་ཅི་དོ་བ་ཡིན་བ་བ་སང་བ་སི་ཡ་བ་ཡིན་དུ་བ་ཚ་དུ་ར་ཤི་དུ་མི་ཀྲང་ཅི་ཤེས་དུ། ཅ་ར་མོ་ཅི་རི་ཅི་ཆུ་ཡོ་མེ་རི་ཅི་ཆུ་མོ་ཅི་ཡོ་མེ་ཅི་ཧྲ་རི། ཡོད་སང་གེ་མ་ལོ་ཕེའུ་སྐར་མ་5་དུས་ཅི་མ་ཚོ་ཡོད་སང་། ཨ་ཡ་ཡ་རི་ཅི་ཆུ་ཅི་རུ་འདུག་ཤེས་ཡ་རུང་། ད་ར་མི་ཅི་ཧྲ་རི་ཅི་དོ་ཤེས་དེ་ཡིན་ནོ། རེད་དེ་རེད་དེ་ཁྱེད་གཉིས་ད་སྤྲང་མོ་བདུན་ཉི་མ། དེ་སང་སང་མོ་ཅི། བོད་ཉི་མ་ལོ་ཚོ་མང་ཡིན་གི་མོ་ཅི། ནང་ཚོ་བདུན་ཁ་ཅིག་ད་ག་ར་ཅིག་ཁྱོད་ལོ་ཁར་དཀར་པོ་ཅིག་ད་པ་ཡིན་སི་སི་བཟོ་ནི་འདུག་འདུག་རེད། ཁྱོད་ད་པ་བཟོ་ལས་ཚ་པོ་བོད་ཉི་མ་ལོ་སྨན་པ་ཡིན་ལས་ཀ་ལས་མི་ཡིན། གང་ཤེས་སྐལ་བཟང་བཀྲ་ཤིས་ཤོང་དེ། ཨ་ཅག་ཨ་ན་ཁ་ཡིན་དུས་ཕོན་ཅི་བྱེད་སྲིད་ཡོད་ས། སྐལ་བཟང་བཀྲ་ཤིས་ལ་ཚོང་པ་དོ་ཁུར་རྒྱལ་བ་ང་དང་ཕ་ཡུལ་གཅིག་པ་རེད། ཤེས་མི་རྣམ་པ་ང་དང་ཕ་ཡུལ་གཅིག་པ་རེད། རྩོམ་པ་ཡག་མོ་དྲང་མོ་ཡོད་རེད་གོ། འདན་མ་གི་རྩོམ་པ། ད་བོད་ཆོས་ཀྱི་དགོངས་འགྲེལ་གྱི་ནང་ནས་རྩོམ་པ་ཤེས་དགོས་ན་འདན་ཁོག་རྩོམ་པ་ཤེས་ཀྱི་ཤི་སྟོང་ཡོད་ཀྱི་མ་ངས་རང་རྗེས་མེད་ཨ། ཚ་གོང་འདན་མ་གི་ཁུ་རུ་གཞན་གྱི་ལ་སོན་ཟིག་གི་ནི་ཆད་པ་ཅན་རེད་ལེ། འདན་མ་ནི་རྫོང་ཕ་ས་ནི་རྫོང་ཕ་ས་ཟེར་གི་འདན་མ་འགྲོ་ཡི་གོང་མཛོད་རེད་ལེ། ཤ་ཉེ་དགའ་དགའ་ཚོ། རྩོམ་པ་ཡག་མོ་དྲང་མོ་བཙོང་རྒྱུ་རེད་གོ། བོད་ཉི་མ་ལོ་ཚོ་རེད། མི་མགོ་800ཚར་གཅིག་གི་སྐལ་བཟང་བཀྲ་ཤིས་ལ་ཚང་མ་གི་བཀའ་འདྲི་རྒྱོབ། མི་སེམས་སྐྱིད་པོ་དྲང་མོ་ཡོད། སེམས་སྐྱིད་པོ་དེ་འདྲ་ལེན་རེད། 也是个歌手，也是个很好的一个歌手。ངོ་མ་ཨ་ལོ་ཚོ་རེད། རྩོམ་པ་ཟ་དགོས་ན། ང་ཚོ་ཡ་ཁ་འཇོག་རྩེ་རྒྱལ་པོ་ད་བོད་གངས་ཅན་ལྗོངས་ཀྱི་ཉིན་ནས་བཟུང་དེ་ལ། སྒྲུང་ཁ་རྩོམ་པ་ཟ་མི་དགོས་མི་སུ་ཡོད་ཀྱི་མ་རེད་ཤེས་མིན་པ། སྐལ་བཟང་བཀྲ་ཤིས་ལ་དོ་ཁུར་རྒྱོབ། སྒྲུང་ཁ་རྩོམ་པ་ཅིག་སྐུ་ཁུ་འཛུགས་དགོས་ཡ་ཚོད་ལྟ་བྱེད་དགོས། ངོ་མ་ཨ་ལོ་ཚོ་ར་རྩོམ་པ་ཞིམ་པོ་ཡོད་རེད། ཡ་ཨ་རོ། ལོག་ཁར་གན་དགོས་ཟེར་ཅི་རེད་དེ་ལབ་པ། སྨན་མོ་གོན་དེ་སྨན་མོ་སྨན་མོ། ཡོད་ཉི་མ་ལ། ད་རྡོ་མ་རྩ་མི་ཐུལ་ཆགས་གི་ཡིན་ད། དེ་གོན་ས་མི་ཀ་ཀ་ཅི་ཚེ་རེད། ས་ད་ག་ལ་ཐི་ལེ་ནི། ཁོས་ཀོ་ཀོ་རེ་ཆེ་ན་གི་ཅི་དགའ་ལེ་མེད་ང་། ཁྱོད་ན་ན་ལ་དགའ་ལེ་སོང་ཉི་ཁ་ན་ན་ན་མ་ལེ་ཁྱི་རེད་ཆུང་ཐུང་ར་སྤྲང་མོ་ཅི་མང་གི་ན་ན་རེ་ཆེ་ན་གི་ཅི་མི་དགའ་ལེ། ད་འདྲ་བོ་འདྲ་བོ་ཅི་རེད་གི་འདྲ་བོ་འདྲ་བོ། སོ་སོ་སྐད་དེ་གོ་ད་ང་ཀི་ཤི་བ་དེ་གོ་གི། ང་སྐད་དེ་ཨ། ཨ་རོ་ཡེ། ད་ལུ་ལུ་དེ་ཚར་རྒྱ་དོ་ཀོ་ལུ་ཚང་མ་དོ་ཀོ་ལུ་གོ་ཀ་དི་ཚ། ཨ། འདི་ཡི་ཚོ་ཁ་ལ་ཡག་མི་འགྲོ་དེ་ལ་མ་ཡིན། ངས་ཤ་སྐམ་པོ་མར་ཅི་ཉོ་འཚོ་བ་སྐྱེལ་སོང་འདུག་ཤ་པེ་ཙི་རྒྱག་བསྡད་ན་ཅི་མི་ཤེས་སོང་འདུག་ཅི་འཚོ་བ་སྐྱེལ་སོང་། དེ་སེ་དགའ་གི་ནུ་ཤ་རྒྱག་གི་ཅི་ཡ་རེད། ཤ་རྒྱག་མི་རྒྱག་དེ་ལ་པེ་ཙི་ལྟ་རྒྱུ་ཡོད་ས་ཀ་རེད། ཕི་རྫུས་དེ་ཁྱུར་ཅི་དགའ་ནི། ཤ་ཤ་ལེ་སྐམ་པོ་དེ་འདྲ་ཅི་མི་དགའ། ཤ་ལེ་རྒྱག་པ་ལ་མི་དགའ་འདྲེ་སེ་དགའ། རྒྱག་གི་མེད་རྐང་གི་མེད་མི་འདྲེན་ཚ་ཐོས་གི་ཅི་དཀའ་མོ་རེད། ཁྱུར་ཅི་ཐུ་ས་འགའ་ཡི་བོད་ཀྱི་མོ་ལ་སོང་། ཧོར་ཆེན་པོ་རེད་དེ་མི་ཐི་པོར་པོ་འདི་ནོ་ནོ་འདི་འདི་ར་ཤ་ན་ཙི་དེ་མི་དེ་འདྲ་ཅིག་ཕ་ཅི་ཐོས་ནི་ཤི་ས་མང་ཁྱུར་ཉི་མི་སོ་ད། ཨ་དགའ་དེ་འདྲ། འགའ་སློབ་དཔོན་དགའ་ལེ། སློབ་དཔོན་དགའ་ལེ་ཡོང་། ཏི་པོ་ར་ཁུ་འདུག་ད། བདེན་པ་རེད། བོད་ཉི་མ་ཨ་ལོ་ཚོ་མི་བཀྲ་ཤིས་བ་སྤྲང་བོ་བཤད་དུ་འདི་ནང་མོ་འདི་ནོ། དངོས་པོ་ཁུ། དེ་གི་བདེན་པ་རེད། ངས་ཁྱོད་ཅིག་ཟེར་ཨ། ལོ་བཞི་ཅིག་ཞེ་ལྡན་ཞེ་རྒྱུ་ཚ་རེད། དེ་མ་སྐྲ་ཐང་ཆེ་བ་ཤིང་ར་ཅི་མ་གོ་ཅི། ཆ་རེ་ཞོད་ཚ་དེ་སོང་མོ་ཁུ་འདྲེ་ཕི་ཤེ་ཤ་དྲ་གྲོ་རྒྱུ་འདྲ་མོ། ཤི་ཉེར་དཀར་པོ་ཅིག་རྒྱས་དེ་མོ། ན་ལིང་དེ་རེ་རྒྱས་དེ་མོ་ཅིག་དགའ་དོ། མགོ་ཐང་ཆེ་ཅི་ཚེ་ལས་ཚེ་འགོར་བཟོ་ཚེ་ཡིན་ཀ་ཏྲ་མ་ཏྲ་ར་གན་དེ་མོ་ཕོ་ལུས་ལུས་དེ་འདྲ་དགའ། ཤེ་མི་ཀ་ཀ་འདྲ་རྒྱ་ཅོ་སོ་སོ་ཕི་དོ་དེ་མ་ར་རྒྱུ་འགྲོ་དེ་འདྲ་དགའ། འོ་ན་ལིང་དེ་རེ་རྒྱས་དེ་མོ་དེ་འདྲ། ལིང་དེ་རྒྱ་མི་དུ་རུ་མགོ་ཧྲི་མ་རེད་དེ། མི་སོས་སེ་ཡིན་དེ་མགོ་ཁྲིད་རེད་ལེ། ཅོ་ལ་ཕི་དོ་དེ་མ་འདི་འདྲ་དགའ་དེ་ལིང་དེ་རྒྱན་དུ་དེ་འདྲ་དྲང་བོ་ཅི་མི་དགའ། ངས་ངས་ཁུ་འདུག་གི་ཆུ་ཚན་དེ་ལུས་ལ་འགྲོ་ཀིར་ཕུ་མ་འགྲོ་རྒྱལ་དགའ་ཡང་བཟོ་དེ་ཆུ་ཐུ་ཤོག་རྒད་པོ་དགའ་ཤེས་མི་འདུག་ཐུ་ཤོག་རྒད་པོ་མི་བ་དགའ་ལ་དེ་འདྲ་དགའ་ཆེ་ཟེར་གི་ལོ་བ་དེ་འདྲ་ལ། ལོས་ཉི་མ་ལོ་ཚོ་ལོ་བ་སུ་འགྲོ་ཐུ་ཤོག་རྒད་པོ་གདོང་མྱོང་ཆེ་རེ་གོ་ཆུ་རེ་ལས་ངན། ཨ་ཉི་མ་ལོ་ཚོ་ལུས་ཆེ། དེ་དེ་འདྲ་ལ་དགའ། ཧུ་ཐུ་ལེ་ར་རྫོང་མོར་བྱེད། ད་ང་ཧུ་ཐུ་ལེ་ར་དེ་ནི་དེ་འདྲ་ར་དགའ་རྫོང་མོར་བྱེད་དུ། ཨ་རེ་ལོ། ཉི་མ་གཅིག་ལ། དེ་ནས་རྒྱུ་ཆེན་པོ་གཅིག་གིས་བཙལ་ཡོང་སོང་ཞིང་འཇོན་ད་སྐད་ཧྲང་ནི་མིན། ང་འཇོན་ད་ན་མ་གཅིག་ནང་གླུ་ལེན་མི་སྐྱ་པིན་བཙལ་དུ་ཡོད་ཁ་ཞིག་ཡིན་ན་མ་ང་གཉིས་ད་ཚོགས་དགུ་རྒྱུ་དགུ་ལེར་སེམས་ར་རྫི་ངས་ཁྱོད་ཁ་པོ་རྒྱག་ན། ཁྱོད་མི་མི་དེ་ལ་དགོངས་པ་ཞུ་ས་རེད། ཁྱོད་ཁ་ག་འདྲས། ད་ཁྱོད་འཐུས་ཤོར་རྒད་པོ་གཉིས་རྒྱུ་ཆེན་མོ་མ་ཁྱོད་ཡོད་ཁ་ཞིག་ཟིན། ང་གཉིས་ཀྱི་ཡོད་རེད་ལ། ཨོ་གཉིས་ཀྱི་ཡོད་རེད་ལ་ཡ། རྒྱུ་ཆེན་པོ་ལ་དགའ་སྡོད་ས་མི་དགའ། འདུག་ཡ་ཚོ་ཅི་ཡོད་སི་མིན་གི་ལ་ཡ་སྐད་ཆ་དྲང་པོ་བཤད་ནི། དེ་ཁ་ལས་འདུག་ཨ་ལ་མི་དགའ། བཙོང་མ་མ་དེ་ར་རྒད་པོ་ཚོ་རེ་བཙོང་མ་ཡོད་རུང་། ངས་ཁོར་བོད་ཉི་མ་ལ་སྤྲོ་ཡ་རེད་ཀ་འདི་ཁོར་ལྟ་དགོས་ནི་རྐང་རྗེན་རེད་ཀ་ཉི་མ་ལ་ཚོ། ཨ་ར་ཡ། འོ་ད་ཅི་བཙོང་མ་མ་རྒྱུ་ཆེན་པོ་མ་ཅི་རེད་ལ་དངུལ་བཙོང་མ་ཅི། སྣ་དེ་ནོ་སེ་ཐ་རེ་ཐོ་རེ་བུ་དེ་ན་གི་ཅི་མི་ཤེས་རེད་ལ་ཡ། དེ་མེད་ཁ་སྣ་ཕི་ལྟ་གོ་དེ་ནི་སྦྲུལ་པ་མ་ལྟ་ཡག་བཟང་དེ་སྣ་མགོ་ཐང་ཆེ་ལུག་ལུག་རེ་རེད། སྣ་གི་རྒྱ་རྒྱུ་འདི་ནོ་སེ་རེ་ཕ་རེ་ཕོ་རེ་བུ་དེ་མི་དེ་འདྲ་ཅི་མྱང་བསྡད་དེ་ལེ་མ་རེད་ཁྱོད་ད། རེད་རེད། ང་འཇོན་ད་ལ་ལེམ་རྩེ་ལ་རེད་ཟེར་ཡི་ལ་ཀ་ཁོང་ཅིག་ནུ་ཅ་པིན། རེད། ང་གཉིས་ངོ་ཤེས་རེད་ལ་ཡ། རེད། ངས་རྩེད་མོ་ད་དུང་ད་ཁྱོད་ན་མ་ནུ་ཆང་བ་ཚོ་ཁ་པོ་རྒྱབ་རེད་ལ་ཡ། དེ་ཁྱོད་མི་དེ་དགོངས་པ་རེད་ཤག་ང་གཅིག་འགྲོ་གི་མི་དེ་ལོ་མ་དེ་ཟེར་མི་འདྲ་རྫོགས་དང་། མི་གཅིག་མི་རྫོགས་ཤ་འདྲ་འདྲ་བརྗོད་འོང་། གཉིས་མེད་ལས་རྒྱུ་ཡོད་ས་གི། ན་ཡིན། དེ་རུ་ནང་མི་ཤེས་ཀྱི་ཀ་རུང་ཁྱོད་ཡིན་གྱིན། ཙི་མི་གཉིས་ཟེར་ག་དགོངས་པ་གནང་མ་མ་ལེ་ཡ། དེ་མི་ཟུག་ཁྱོད་ཙེ་ཡིན་ག་ང་ཅག་པིན་དེ་ན་འགྲོ་ཤེས་ན་དགོངས་པ་གནང་མ་རོ། དེ་ང་ལ་ལན་ཚ་ཆུ་ཚོད་2་པ་ཚ་རེད་རོ། དེ་ངས་ཁྱོད་ད་ཡང་འགྲོ་མི་དགོས། ངེད་གཉིས་ཕན་མཉམ་འདུག་དུས་སེམས་རུ་རྫས་ནི་ཆུ་ཆུ་རེད། དེ་ཅི་བཟོ་དགོས་ས་འགོ། ཉོ་མོ་ཁྱོད། དེ་ལ་ཅི་བཟོ་དགོས་འདི་རྒྱག་གི་རེད། འདི་ཅི་རྒྱག་གི་རེད། དོན་པ་ཚུ་ཐུག་ཡོད་རེད་ལ། དེ་དོན་པ་སྐད་ཆ་འདྲ་བཤད་དེ་ཁྱོད་ལོ་ལེ་ཧ་ཟེ་ང་ལོ་ལེ་ས་འགྲོ་རེད་ལ། དེ་ཚོ་ཉན་འདུག་སྐད་ཆ་ར་བཤད་ར་ལ། ཀམ་པི་ཊར་རྒྱ་རི་འདྲ་བཟོ་དེ་ག་འཇོན་ལ་ཅན་གྱི་ལྟ་སོང་། ན་ཡི་དེ། ཛི་ལ་ཡི། རྫུན་གྱི་ལམ་དེ་ཉི་མ་ལ་སྐད་ཆ་བདེན་པ་སྐད་དེ་པོ། ཀུན་ཤེས་ངས་རྗེས་དགོས་དགའ་སྒྲོན་ཁྱེད་གཉིས་ཡག་ཅིག་མང་གི་སྟེང་། དགའ་སྒྲོན་འདི་གཉིས་ཀྲིན་ཤིན་ཧོ་ཁུ་ཏིབ་དྲན་ན་བཤད་འདི་ནང་མོ་ཚ་བུ་ནི་རེད་ནི། ཨ་ར་མ་ལོ། ད་འཇུན་ཐང་འཇུན་ཐང་ང་སྐད་ཆ་དྲིས་རྒྱུ། ཉ། ད་ལྟ་ཁྱོད་སེམས་ནང་སྙིང་རྗེ་ཆེན་པོ་མ་རེད། ཨ་རེ་གཏན་འཁེལ་འདི་ཡིན་འདི་བྱས་ན་ང་གཏན་འཁེལ་ཡོང་གི་རེད་བསམ་བསམ་དགོས་ས་མེད། ད་རྒྱུ་ཆེན་པོ་དགའ་ན་ཟེར་ནུ་ཤ་ཚང་གི་ང་དགའ་ཡི་ཁ་ཅིག་ཅི་མི་ཤེས། ན་ཡི་ད། འདི་ཟེར་ཡ། འདི་ཁྱོད་རིག་ཨ་འདི་རེད་ན་ད་རེད་ཁ་སེམས་མི་འདྲ་ཁྱོད་རིག་སེམས་ནང་སེམས་མེད་ཟེར། དེ་ན་ད་ལྟ་དགའ་ཡག་འདྲ་ཅི་རེད་མ་རེད། དེ་རྒྱུ་ཆེ་ཅི་ཕི་མ་རོ་དོན་པ་ངར་རྒྱུ་ཅི་ཟེར་གཏོང་ལྟ་གི་རེད་ལེ་མི་ཁ་རོ་རྒྱུ་ཡེ་ཅི་ཕི། བོད་ཉི་མ་རོ་དགུ་ལྟ་བ་སྐྱེ་གི་ནོ་རེད། ཨའི་ཁྱོད་ཤ་ཚ་དེ་ཡོང་རེད་ས་མ་རེད། བོད་ཉི་མ་རོ་ནི། རྒྱུ་དགའ་ཅོ། འོ། རྒྱུ་དགའ་ཁྱོད་སོ་ཕུན་ས་རེད། ཁྱོད་ནག་མོ་ལ་དགའ་ཁྱེད་སོ་ཕུན་ས་རེད་རྫོ་དེ་ལེ། ཁྱོད་རྒྱ་ལ་དགའ་ཁྱེད་སོ་ཕུན་ས་རེད། དེ་ཚེ་དགའ་ལས་མ་འོང་། ཚོད་ཀྱི་ཡོད་རེད་ལེ། 现在的女人就是大部分都是这样说心里话，真的。དཔེར་ན་ང་ར་ཅིག་ཆོག་གོ་ཁ་ཤས། ང་རོ་དུ་ལོ་འདྲ་པོ་འདྲ་པོ་རེད་སོང་ཟིག་ཅིག་ལོ་35 36 33 སོགས་ཀྱི་ཡིན་ནས་ཚ་པིག་གི་ང་ར་ཚོད་ཀྱི་ཁ་ཚེ་ནང་ལོ་ཞིག་དེ་ན་ང་མི་མི་རྫོ་དུ་ལ་ཡིན་ན་ཅི་ཤི་དྲན་སང་གི་ང་ཡི་ལོ་ཆུང་ཚ་ལོ་22 23 24 25 ཡིན་མེད་ཚ། ཁ་ཚེ་སྣང་ལོང་རེ་བཟོ་སྡོད་མི་ཤ་ཚ་འགི་འདུག་ང་བོད་ཉི་མ་ལོ་ཚ། ཨ་ལ་ར་ལན་ཡང་མི་ཅི་འགྲོ་ཅ་པན་རེ་འགྲོ་སྡོད་འདུག་བུ་མོ་གཏོང་སོ་ཡ་ཟོས་ཚ་རོགས་ཟེར་ར་དེ་ནོ་ཏ་རེ་རྒྱལ་དུ་དྲན་དུ་རེ་དྲན་ང་ཡིན་མ་ཚ་ཡིན་མི་ཅི། ང་33་རེད་མ་ལོ། དེ་མདོ་དགེ་ངེད་ཀྱི་བཀྲ་ཤིས་བ་རྒྱལ་25་སེམས་ཅི་བརྫུས་ན་འདི། སུ་ང་འོང་། ལྟད་མོ་བྱོས་རུང་གི་དེ་ང་30་ཁ་བརྒྱད་ཚར་33་རེད། 25། དེ་ཨ་ཤི་དགེ་ངས་ཅི་སྤྲོད་རེད་ལ། ང་དགེ་ཁྱོད་དགའ་དེ་འདྲ་སེམས་འདི། ཅི་འདྲ་དྲན་ནས་མི་སེམས་འདི་རེད་འདྲ་དྲན་འདུག་གང་ཁ་རོག་སེམས་འདི་རེད་འདྲ་ཕུན་སུ་ར་ལི་ཁྱེད་སེམས་འདི་རེད་འདྲ་དྲན་འདུག་ཅི་ཟེར། དེ་ངས་དགེ་ཁྱོད་དགའ་འདྲ་སེམས་འདི་རེད་ལ་ད་ཟིག་དེ་ཟིག་ཟིག་དེ་ཁྱེད་ང་གི་ཉོ་ཁྱོད་ལྟ་རེ་རྒྱལ་དྲི་ཁ་རོག་ཕུན་སུ་ར་ལྟ་འདུག་དེ་གང་ནས་མི་དགའ་འདུག་དྲན། ཡ་དྲན་འདུག་ཕུན་སུ་ལྟ་རེ་དྲན་དོན་འདྲ་མི་འདྲ་མི་ཚིག་གོ་ལ་དགའ་མ་དྲན་འདུག་ཨ་བོད་ཉི་མ་ལ་ཚོ་ག་དགའ་རུ་ཁོ་རུ་ནང་མ་ཉོ་ཡོད་དེམ་ཅིག་ཉོ་ནོར་མ་རེད། དེ་ཨ་ནེ་ཁྱོད་ཨ་ནེ་དོན་གྲུབ་རྡོ་རྗེ་ཅི་རེད་ཟེར་མི་དགེ་ཞིག་མ་རེད་ཟེར། ཨ་དོན་གྲུབ་རྡོ་རྗེ་རེད་རེད་དེ་ད་གོ་ངའི་ཤ་ཉེ་ཁ་གྲ་མི་ཉོན་མེད་གོ་སྤྲོ་མོ་འཇོག་ཁུག་ཏུ་ག་ས་ག་ལ་བོད་ཉི་མ་ལ། ངས་དཔེ་སྟོན་ནང་ནས་སྔོན་མ་ར་འདྲ་མི་འདྲ་ཁྲིད་ཆེ་ཅི་ཡེ་ས་རེད་ཚིག་རེད་ཡིན། ངས་སེ་རྩེ་ལ་སྤྲོ་འཆང་རྗེས་མ་ར་ད་གོ་ཁ་ཚོ་རྒྱ་ནང་ནས་མི་ཆང་རེད། འདི་ག་འགྲོ་མང་། 他对是这个女人发誓喜欢他了噻。这个女人发誓喜欢他了噻，对我喜欢他，他怎么样？啊，这个。 ཁྱེད་རྒྱ་ལ་ག་ཚོད་ང་ལ་དངོས་པོ་དགའ་དེ་ནི་ངས་ཁྱེད་གོ་སྐབས་སྤྲད་དེ་ཆོག་རེད། ཕ་ཡི་སྐྱེས་པ་རེད། ངོ་སྤེལ་ཚར་སྤྲད་ནས་ཅི་སེམས་མ། ཡིན་ན་ཡང་གོ་སྐབས་སྤྲད་པའི་བརྒྱུད་རིམ་ཁྲོད་ཁོས་ང་ལ་གུ་ཡངས་གཏོང་དགོས། གུ་ཡངས། ག་འདྲ་གཏོང་དགོས། ཕ་ལག་ནང་ཕ་རེ་རེ་སེམས་ཚ་དུ་ང་རོགས་གཉིས་ཨ་སོང་དགོས་ཟེར་བདག་པོ་རྒྱལ་བཙན་པོ་མ་བྱེད་ཅི་ཉི་མ་ང་། མོ་ཚ་ཁུར་ངོ་གིར་སྐོར་ར་སྐོར་ག་ས་གར་སྐོར་ར་སྐོར་ཅི། སྐོར་ར་ཚ་ཚུར་རེ་མི་ཅི་གིར་ག་ཨོ་ང་ཅི་ང་ཅི་ང་ཅི། དེ་ང་ཅི་ང་ཅི་ང་གིར་དེ་ཁུར་ནང་ཚུར་འོང་མིན་ནི་བཙལ་རེད། མོ་ཅི་སེ་དང་པོ་ཞིག་ཟན་དུ་དེ་ཚུར་ཡིན་མ་མ་ཙང་འོང་མི་དགོས་རེད་ཟེར། བོད་ཉི་མ་ལོ་རེད། ཉི་མ་སོང་ཚུར་མི་ཤེས་ཅི་རེད་དེ་འདྲ་རེད་ཨ། མི་ཚང་མ་དེ་འདྲ་རེད། བརྒྱ་ཆ་99གི་ནི་དེ་འདྲ་རེད་ཡོད་ས་ཁྲིད་འདྲ་ར། ད་རྒྱ་དེ་ནི་པི་ཙི་ཡོད་ར་བཟོ་ཙི་ཡོད་ཙི་ཚ་རེ་བཟོ་ངོ་བོ་ཚེ་ནི། རྗེས་མ་ཚུ་རྩེ་མ་བཟོ་དགོས་དེ་རེད། 喜欢他吗？我有帮着，开玩笑。喂。དེ་མུན་ཁ་མདོ་མདོ་འདྲ་ཞིག་དཔེ་སོང་སོང་འདྲ་ཞིག་ཡིན་ན་ཚུར་ན་ཁོ་ཁྱེར། ཨོ་དེ་འདྲ་གི་དེ་འདྲ་མུན་ཁ་མདོ་མདོ་རེ་ཞིག་སྐྱེ་མེད་ན་ཅི་ཐག་ཆོད་སི་མུན་ཁ་མདོ་མདོ་བཟོ་དེ་ཚེ་ནི། ཉི་མ་ཨ་ལོ་ཚུ་ངེས་ཀྱི་པི་ཁ་པ་རྒྱལ་རེད། དེ་རེ་ཤི་ར་འགྲོ་ཤི་ཉི་མ་རྒྱལ། འདི་རྩོད་ཞིག་འགྲོ་རྩོད་ཞིག་སེམས་ཁར་སོང་དུས་བོད་ཉི་མ་ཉི་མ་དེ་ཉི་མ་འགོ་ཚུགས་དགོན་ཐེངས་རྩ་ཞིག་སང་འོང་མ་ང་། རྒྱ་རུ་དོ་ཁུ་རེ་རྒྱ་རུ་ཚོ་བ། ཧོ་ཤོ་ས། ཧོ་ཞི་ཧ་ད་ནི་ཡོད་སོང་པ་ཧ། ང་དོ་ཁུ་རེ་རྒྱ། ལོ་རེ་ཨ་ཤེ། ད་ཤེས་ཏེ། ད་རྒས་རེ་ལ། ཕི་ལམ། ད་མི་ནང་གི་ད་དགའ་ན་སུ་ཁྱོད་དགའ་ན་ཟེར་མི་ཡོད་རེད་ལེ། མི་ནང་གི་ང་ལ་དགའ་ཟེར་མི་ཡོད་རེད་ལེ་ཨོ། མི་ནང་གི་ང་ལ་དགའ་ན་ཟེར་མི་ཡོད་རེད་ལེ། མི་ཤེས་ལ་ཅི་ཡོད་ས་འགི། ཟེར་མི་གི་ཡོད་ན་ཟེར་གི་ད་ཡོད་ཀ་ཅི་ཤེས་ཡ་ཅི་ཡོད་ཤེས་མི་དེ། ཡོད་ན་དེ་ང་སུ་དྲན་ཤིང་ད་སུ་དགའ་ཞིག་ད་ན་ག་འདྲ་སྐད་ཆ་ག་འདྲ་བཤད་ན་དེ་དེ་ནས་མི་དགའ་ལེ་རེད། མི་ཤེས་ད་དེ་ཚོ་ཅི་སྐད་རྒྱག་གི་རེད་མི་ངས་ད་ལྟ་སྐད་མ། ཨོ། ཁྱེད་རང་ཁྱེད་ན་དེ་ངས་ཤེས་རེད། ད་ཁྱེད་ས་མོ། དེ་ཁ་རུ་ཁ་ཞུ་མ་ཞུ་སྐད་ཆ་དྲིས་ལས་དབང་ཆ་ཡོད་མ་རོ་དྲིས་མ། ད་རུ་མི་ནུ་མོ་ནི་སྤང་བ་ཡིན་པ། དེ་མ་ཤེས་ན་ཅི་ཤེས་ཀྱི་རེད། ཨོ། རོ་པ་ཅི་བཟོ་ས་ན་ཨང་ཀི་གསུམ་པ་རེད་ཀུ་ཀུ་དུ་བཅར་མ། ང་སྐད་ཆ་དྲི་དགོས་གི་རེད། མི་ཡོད་ཅི་ར་དགའ་ཞིག་ས། 有没有票？家人们，有没有票？啥啥？ མི་ནོ། ད་ཡོད་མི་ཡོད། ང་ལ་རྒྱུས་ཡོད། མ་འོངས་ནོ་ལོ་རྒྱུས་ང་ལ་རྒྱུས་ཡོད་ད། ད་ས་ས་ཁམས་པ་ཤ་ས། ས་ས་ས། 幸福的快乐的幸福，家人们真的有吗？真的有吗？三三三这么多，你你你啊。 ས་ས་ཀྱི་མི་ནི་སང་། ས་ས་ས་གོ་ཚང་ཡ་ཡོང་རྒྱུ་ཅི་ཤེས་ད། ཅི་བྱེད་ཀྱི་རེད་ད། ང་རེ་ཅི་དྲི་ང་ཁྱེད་དེ་ན་ང་རེ་ཅི་དྲི་དྲི་ན་དེ་དྲི་ཡོད། དྲི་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 འདི་མི་ཚོ་རྒྱལ་ལས་མེད་ཨ་ད། ཨོ། ཧྥ་རི་ཅར་ད་རེ་དཔའ་བོ་ཡིན་པ་དོན་རྒྱ་ཕི་ཡོད་གི་མེད་ན་ཤ་ཚ་རེད་འུ་ཚུ་ཚུ་ཡོད་གི། འདི་རྒྱལ་ཚ་དེ་ང་འགྲོ་ལེན་ཡིན་མི་ནང་པ། ཚ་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 ཡིན་ཕ་ཕ་ཚ་ཚ་རེད་ད་ཚ་བ་གི་རེད་ད་མོ་ཅི་ཅི་ས་རེད་ཅི་དང་ཧྥན་ཕེ་རེད་འགྲོ་རེད་ཅི། ཡ། བང་ཡིན་ཏན་ཏན་ཀོང་ཀྲོ་ཤ་བྱུང་དུ་མ་བང་ཡིན་ཏན་ཏན་ཀོང་ཀྲོ་ཤ། མི་ལྔ་མི་ཚོ་དགོས་སུ་མང་གི་གང་ལ་མེ་ཏོག་མི་ལྔ་གི་ཀོང་ཀྲོ་རྒྱོ་དུ་མི་བདུན་སྟོང་རེ་ཚ་སུ་དོ་དགོང་ཧྥན་སི་བདུན་སྟོང་ལ་བརྫེ་ཟིན་ནས། གང་ལ་མེ་ཏོག་ལ་མི་ལྔ་གི་དོ་ཁུར་རྒྱོ་དུ་བང་ཡིན་ཏེ་ལ། རི་ཆེ་ཆུང་རྨོ་རྒྱུ་ཡོད་དུ་ཧོ་ཝན་ཆེན་ཚོ་ཡི་ཏན་བྱུང་དུ་མ་རི་ཆེ་ཆུང་རྨོ་རྒྱུ་ཡོད་དུ་ཧོ་ཝན་ཆེན་ཚོ་ཡི་ཏན་བཀྲ་ཤིས་དོན་གྲུབ་ཧོ་ཡིན་ཧོ་ཡིན་བྱུང་དེ། རྒྱབ་ཤི་མི་ནང་པ་བོད་ཉི་མ་ཨ་ལོ་ཚོ་རྒྱབ། རྐང་དང་ནང་ཁ་ཆེ་དུ་གི་ཟེ། དགའ་ཤི་བཀྲ་ཤིས། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ་སྐལ་བཟང་བཀྲ་ཤིས་ཤ་ཉེ། ཡ་ད་ཚང་མ་གི་ས་ཅི་ཅག་ནི་ཅག་བརྗོད་དེ་ཉི་མ་ཨ་ལོ་ཚོ་དེ། གང་ལྷ་མེ་ཏོག་རི་ཆེ་ཆུང་རྒྱབ། ཉི་མ་ཨ་ལོ་ཚོ་རྒྱོ་རྒན་མོ། ནང་མོ་ཕུ་འདི་ང་སྣང་ལས་རེ་རྒན་མོ། བཀའ་དྲིན་ཆེ་དགའ་ཤི་བཀྲ་ཤིས། ཕོ་ལྷ་སོགས་འབྲི་དགོས་ཀྱི། རྩེ་བོད་ཡིག་གི་རེ་ཆེ་ཆུང་ཆུང་དུ་མ་ཅི་ད་ད་གི་ད་ཅི་མ། 昨天那个校长，我想。好的好的。བཀའ་དྲིན་ཆེ་བཀའ་དྲིན་ཆེ། ཝང་ཆེ་ཚོ་ཡི་དེ་ཝང་ཆེ་ཚོ་ཡི་དེ་ཆུང་དུ་མ། བང་ཡི་བང་ཨ་བང་སང་ཡི་དེ་ཡི་ཀོང་ཀྲུ་ཆ་ཡི་དེ་ཡི་ཀོང་ཀྲུ་ཆ་བང་ཡི་བང་ཨ་བང་སང་ཡི་དེ་ཡི་ཀོང་ཀྲུ་ཆ་ཆུང་དུ་མ་ཚོས་ཁོ་ཅ་ཡོ་ཡི་དེ། ཉི་མ་ཨ་ལོ་ཚོ་རྩེ་ཆུ་བུར་གི་1700ཁར་རྩེ་ཆུ། ངེད་ཚོ་1800་བཟོ་དེ་ལང་ཚང་ཐོག་ཐ་བཟོ་ཚ་དེ་ལང་ཚང་། 最后能不能播一点？最后能不能播一点，兄弟们？ཕང་དེ་ལན་ཟ་མི་གི་ད། ཨ་སྐད་དེ་གང་གོ། བོད་ཉི་མ་ལོ་ཚོ་སྐད་དེ་གང་། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱིམ་རྣམ་པ་ཚེ་རིང་ཡག་ཞུ། ཉི་མ་ལོ་ཚོ་སྐད་ཚ་སྐོར་རེད། ཡ་མི་མགོ་800་གྲོགས་ཀྱི་སྐལ་བཟང་བཀྲ་ཤིས་ལ་བཀའ་འགྲོ་ཆེ་བརྗོད་དུ་སྐལ་བཟང་བཀྲ་ཤིས་ཚོ་ཕོ་གསར་དེ་ལ། ང་དང་ཕ་ཡུལ་གཅིག་པ་རེད། ཤི་པའི་འདན་ཆུང་ཞུ་མོ་ནི་རེད། ཤ་ཉེ་དགའ་དགའ་ཚོ། ད་མདོ་ཁམས་ཆུ་གི་སྒང་དྲུག་ལ་འདན་མ་གི་རྩམ་པ་ཡི་ཤ་ཅན་ཡོད་ལ་མ་ཤི་དང་། འདན་མ་གདོང་ཆི་རང་སུའི་གི་རྩམ་པ། རྩམ་པ་དྭངས་མ་ཟ་དགོས་ན་ད་སྐལ་བཟང་བཀྲ་ཤིས་ལ་དོ་ཁུར་རྒྱོ་ཤེས་མི་རྣམ་པ་ང་གི་བང་ཡིན་སྐལ་བཟང་བཀྲ་ཤིས། ངེད་ཚོ་ས་མདོ་ཁ་ལ་སྡོད་བསྡད་མི་ཐམས་ཅད་རྩམ་པ་དྭངས་མ་ཟ་རྒྱུ་མི་རག་ནས་དཀའ་ངལ་འཕྲད་བསྡད་མི་མང་པོ་ཡོད་ཀྱི་རེད། ཉི་མ་ལ་ཚོ་ངས་རང་རྒྱུས་མ་ཙམ་ཡིན་དུ་འདན་མ་གི་རྩམ་པ་དེ་མ་ཙམ་འདྲ་མ་གཙང་འདྲ་དྲང་མོ་ཡོད་རེད། རྩམ་པ་ལ་ནུས་ཤུགས་ཡོད་ཟེར་མི་རེད་ཁོ་རེད། རྩམ་པ་ཚོས་ཁ་བཤད་འདི་ནི་གཙང་འདྲ་ཕ་ལང་ལ་བཟོ་དུ་མི་ཡོད་རེད། དགའ་ཤི་བཀྲ་ཤིས་དེ་འདྲའི་བཀའ་འགྲོ་བྱུང་འདུག་མ། དགའ་ཤི་བཀྲ་ཤིས་དེ་འདྲའི་བཀའ་འགྲོ། དགའ་ཤི་བཀྲ་ཤིས་ལ་བཀའ་འགྲོ་མེད་ཚེ་གི་བཀའ་འགྲོ་ཅིག་རྒྱལ་རོགས་ཤེས་མི་རྣམ་པ། བོད་ལ་བཀའ་འགྲོ་ཅིག་རྒྱལ་རོགས་ཤེས་མི་རྣམ་པ་བོད་ལ། ད་རུང་པ་ཡིན་པ་པ་ས་འདི་ན་ཕ་བཀའ་འགྲོ་རེ་རྒྱལ་རོགས་ཡ་ཤི་ང་ལ་བཀའ་འགྲོ་རེ་རྒྱལ་རོགས། དེ་བས་ཡང་མོ་བཟོ་ཤི། བཀྲ་ཤིས་རྒྱལ་མཚན་གྱི་མོ་ཙི་ཅི་མི་ཧྲང་འདི་ད་ན་ཅི་ཅི་ཅོ་ཅོ་ཀུན་འདུག་ས་དེ་ཉིན་མི་སང་ཞིག་ཡི་རེད་དེ་བཀའ་འགྲོ་ཡ་ཤི་བཀའ་འགྲོ་རྒྱལ་རོགས། བེ་བེ་བཟོ་ཤེས་བེ་བེ་བཟོ་མི་ཤེས་ཡ་རེད་དོ། ཨ་ཧྲི་ཡི་རེད་ཚ་རེད་ཨ་བེ་བེ་བཟོ་མི་ཤེས་ཡ་རེད། ཡིད་ཅིང་ལྟོ་ཧྲ་ཟེར་སྐལ་བཟང་བཀྲ་ཤིས་ཤ་ཉེ། རྩམ་པ་རྒྱ་མ་གང་ཅི་ཟེར་བཟོ་སུས་དྲུག་གིན། ད་རུང་ཚང་མ་གི་དོ་ཁུར་རེ་བཟོ་རོགས་དེ་ཚོ་རྒྱན་དུ་རོགས། ཚང་མ་དོ་ཁུར་རེ་རྒྱ་རོགས་དེ་ཚོ་རྒྱན། ད་སྐྲ་བཙོང་རིང་ཚང་མ་སྐར་མ་སང་བེ་བེ་ཡག་མོ་མ་ཤེས། ཅན་ཙ་ཁ་རི་མ། སྒོར་མོ་27་རིང་གི་ཤ་ཉེ། སྒོར་མོ་27་རིང་གི་རྒྱ་མ་གང་ལ་རྩམ་པ་རྒྱ་མ་གང་། ཡ། ད་ཤི། ཨོ། རྒྱ་རང་དོ་ཁུར་རེ་བཟོ་རོགས་རྒྱ་ཚང་མ། རི་ལེ་ད་རྒན་ཟེར་ལོ་ཤི་མི་ལེ། རྒན་ཚོ་བེ་བེ་ཚོ་དེ་དུས་ཆེན་གྱི་ཁ་རེད། ཉིན་བདུན་རེ་ཚུད་ཚུད་ད། ཉིན་བདུན་ར་ཅེའོ། དགའ་དགའ་རེ་ཚུད། དགའ་དགའ་དེ་བེ་མ་ཟེར་ཀུ་ལི་དགའ་དགའ་ཅི་ཟེར་གྱི་རེད། ང་ཁེ་ཟེར་ཁྱོད་ཁེ་ཟེར་ཅི་ཁ་གཏོང་ནི། ཨོ་ཡ་ཨོ་ཡ་ཨོ་ཡ། དགའ་དགའ་རེད་ལ། ད་དེ་པ་དྲ་ཁ་ལ་འགྲོ་མི་གྲོང་མི་མང་འདི་ཅི་ཟེར་གོ་རྒྱལ་པོ་གྲོང་མི་མང་འདི་ཝང་ཧུང་གྲོང་མི་མང་འདི་རེད་ལ། ཡིན་ནའོ། ད་ཝང་ཧུང་ག་འདྲ་མི་དགོས་ག་འདྲ་ཞིག་ཡིན་ན་རེད། རྒྱལ་པོ་ག་འདྲ་མི་དགོས་ག་འདྲ་ཡིན་ན་ངག་གི་མིག་ནང་དུ་ཁྱེད་དགའ་ཞིག་མ་ཙམ་ཡིན་གི། ཡོད་ཡོད་མ་དེ་ནི་སང་ཤི་བཟོ་མི་དགོས། དེ་ང་སྐོར་རེ་ཙར་ལ། དེ་ད་ཁྱོད་ནང་མང་པོ་གྲོང་ལེན་དེ་ལ། དེ་ནང་གྲོང་ལེན་མང་པོ་གྲོང་ལེན་འདུག་ནང་མ་མདོག་སྡུག་མ་འདྲ་ལོང་ན་ང་ཅི་མི་སྡུག་ད་རྩེད་མོ་རྩེ་ནི་རེད་ད་དྲན་ཡོད་འདུག་ནང་ལ་ཤེས་ཡ་མ་འདྲ་དེ་འདྲ་ལོང་སོང་ང་ད་ཨའི་དེ་སྙིང་གྲོང་ན་འགྲོ་བཅར་རུང་། ང་སེ་གྲོང་སྡུག་རུང་། དེ་གཉིས་དུག་ཟ་བཟོ་འོང་གི་མ་རེད་མི་ཤེས། དེ་གཞན་མ་མནའ་མ་འདྲ་ལེན་གི་རྩེད་མོ་འདྲ་རྩེ་གི་དེ་འདྲ་མནའ་མ་མདོ་རྒྱ་ངན་ལང་ལ་དེ་འདྲ་ལེན་རོགས་བྱ། མདོ་རྒྱ་འགའ་ལེན་ངན་ལང་ལ་དེ་ནང་གཟུགས་པོ་ཡག་མོ་ཡོད་ན་ང་སེམས་ནང་འདྲ་མི་འདྲ་དྲན་ཐུབ། དེ་ད་ཀོ་རེ་ཚ་ད་དྲ་ཁ་འགྲོ་ད་ད་དེ་ཟེར་གོ་མི་ཟེར་ལས་རེད་ད་ཨ་འདྲ་ཅིག་ད་སེམས་དགའ་ད་ཡག་མོ་རེད་ད་སེམས་འདྲ་དྲང་མོ་ཞིག་ཀོ་རེ་ཚ་ད་ཁྱོད་ང་ཐུག་ད་ང་སྡུག་བསྟན་པ་རེད་ད་དེ་སེམས་དྲང་མོ་དཀའ་ད། འོ་སྡུག་ཅི་འདུག་དེ། དེ་ཁྱོད་མནའ་མ་འདྲ་སོ་ང་ཁྱོད་དྲང་མོ་དགའ་ཚར་དེ་སེམས་འདྲ་འདུག་ཀོ་རེ་ཚ་མཚན་མ་ཚ་མཚན་མགོ་མི་ཉིད་དེ་ཡ། ཁྱེད་ཀྱི་གྲོགས་ལས་རེད། ཨ་ཀ་སོང་ང་ཟེར། ཨ་ཀ་སོང་ང་། ཨ་ཀ་སོང་ང་ཟ་རེ་མི་པ་ཅག་ཡི་ཡིན་ན་དགའ་བྱེད་དེ། ཨ་ཀ་སོང་ང་ཟ་གི་རེད། མཚན་གཉིད་མི་ཁུག་དེ། ད་ཀ་མ་ཐུར་འདི་བ། ཤོད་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 ཤོད། མུ་མཐུད་ནས་ཤོད། དེ་འདྲ་རེད་ལ། ད་ཁྱེད་ང་ཡི་ལས་ཀ་རྒྱབ་མི་ཡིན་ན་རེད། ལེའུ་སོང་མི་ཡིན་ན་རེད། བུ་མོ་འདྲ་མི་འདྲ་མང་པོ་ཡོད་དེ་ཡོད་ཀྱི་རེད། དེ་ལས་ད་ཤི་ཡ་ང་ཡག་ས་སྡུག་ས་ཤ་ས་ཡོད་ཀྱི་རེད་དེ། དེ་ང་ཡི་བརྩེ་བ་ང་ཡི་ཁྱོད་ལ་བལྟས་བྱས་ས་ཕལ་ཆེར་ཡོད་ཀྱི་མ། དེ་ནས་ཅི་བྱེད་གི། དེ་ཚོ་དེ་འདྲ་ཞིག་དཔེ་ཤིང་འདྲ་བཟོ་དགོས། ཁོ་བརྩེ་བ་དྲང་པོ་བལྟས་ནས། ཁོང་མ་དེ་ཚོ་མང་། ད་ཅི་བོད་པའི་བཟོ་རྒྱུ་རེད་ཁོ་ན་ལུ། ཁོས་ཉི་མ་ལ་ཤི་ཤི་ཤི་མི་ཐུབ་ནི། ད་རུང་སྐར་མ་གཅིག་གི། ཨ་ཡོ། དེ་ང་དགའ། ཅི་ཨ་ན་མ་ན་ན་ཙི་གེ་ཏྲ། ཨ་ན་ཨ་ན་ཀེ། བདེ་མོ་ཤ་ཚ་བོད་ཉི་མ་ལོ་ཚོ་ནང་མོ་འདོན་ན་དེ་མྱོང་སོང་ངས་དོན་དང་། འདས་མ་རོགས་ལ་འདི་འདྲ་ནང་མོ་ཐོང་ཆུ་བདུན་ལྔ་སྤྲད་དེ་ང་འདྲ་ཅི་ཡོང་རྒྱུ་ད། ལྕགས་མོ་རེད་བོད་ཉི་མ། དཀའ་མོ་རེད་ཨ་ཞེ་ད་ཁྱོད་རེད། བོད་ཉི་མ་ལོ་ཚོང་རེད། ཡང་སང་སི་གི་སང་སྡེ་སི་གི་བྲེ་ཀ་ཡང་འགྲོ་དགོས་ནི་དཀའ་མོ་སྤྲང་མོ་རེད། མྱི་མང་པོ་འོ་འདྲི་རི་འདྲི་ཆ་ལེ་རེད་བ་ལང་ལ། ད་ང་གཅིག་གི་གཅིག་སྤྲད་རོགས། དཀའ་མོ་རེད་མ་རེད་བོད་ཉི་མ་ལོ་ཚོང་ཁང་མ། འོ་གཅིག་མི་ཚོ་མི་དགོས། ཁང་མ་ཁང་མ་ད་ང་། གཅིག་བོད་ཉི་མ། དེ་མ་གོ་ན་ད་མ་གོ་སྐྱག་པ་བཟོ་དེ། ད་ཁྱོད་སྐྱག་པ་ར་ཟ་འདོད་ཁྱོད་ལས། སྐར་མ་དུ་ཚོགས་ཚར་དེ་གོ་ཁ་རུ་ད་ཤོད་ཤོད་ཤོད་ཅེ་ཅེ་ཟེར་འདི་རེད། ཉི་མ་ལོ་ཚོང་རེད། སྐར་མ་ཚོང་མ་དོ་ཁུ་རེ་བཟོ་རུ་བཀའ་དྲིན་ཆེ། ཧྲི་ཅིང་ད་ངོ་ཨ་ཆི་པ་ཅན། མི་ཏེ་ཡོ་ཧྲི་ཅིང་། རྒྱ་མ་སྐྱ་བདག་པོ་ལ་གོང་མོ་27རེད་ཟེར་ལེ་རེད་གི། ད་འདི་གཙང་པ་སྐལ་བཟང་བཀྲ་ཤིས་ཀྱི་གཙང་པ་ཤེས་མི་རྣམ་པ། མི་མགོ་800ཡི་གྲགས་སུ་གི་དེ་ནས་སྐལ་བཟང་བཀྲ་ཤིས་ཀྱི་གཙང་པ་བྲོ་བ་ལྟ་སོང་ན་ཚང་མ་ངེད་ཀྱི་གྲྭ་རིན་མཐོན་པོ། སྐལ་བཟང་བཀྲ་ཤིས་ཀྱི་དོ་ཁུ་རེ་རེ་ཡོད་དོ། ཨ་རི་འཇོན་ད་ལྷ་ཆེ་གཙང་པ་ཡག་མོ་ཟ་རྒྱུ་ཡོད། ཡོད་ལ། ཕ་ཡི་གི་གཙང་མ་དྭངས་མ་རེད། རེད་རེད། ང་གི་ནས་ཕུ་ད་ཚོ་ང་བསྡད་དེ་ལ་རེད། རྒྱ་ནས་རེད་དེ་བོད་ནས་རེད། རྒྱ་བོད་ནས་རེད། ནས་ཀོ་རེད་ནས་ནང་རེད། ད་སྔོན་མ་རེད་ན་ནས་ནང་རེད། ད་འདི་ས་ནས་ཀ་དྲང་བོ་ཟེར་གི་རྒྱ་ནས་ཟེར་གི་མ་རེད་འདི་ས་ཟེར། ཕེ་མ་ཕེ་མ་ཕེ་མ་ནས་ནང་གཙང་པ་ཟ་གི་རེད། ནས་ནང་གཙང་པ་ཟ་རྒྱུ་རེད། ངས་འདི་སྐལ་བཟང་བཀྲ་ཤིས་ཚ། ནས་ནང་ཡག་ཆ་རེད། ནས་ནང་གཙང་པ་རེད་ས་ཚ་དེ་སྐར་མ་ལྔ་ཚང་ནས། བོད་ཉི་མ་ལོ་ཚོ། ལོ་པོ་གཏོང་རྒྱུ་མ་ད་འདྲ་ལས་མ་ཁྱ་ཉི་ག་ག་ཚོ་བོད་ཉི་མ་ལོ་ཚོ་ནས་ནང་གཙང་པ། ཨ་སི་ངོ་མ་ལོ་པོ་ཕན་ཆེ་ལེ་རེད་ནས་ནང་གཙང་པ། བོད་ཉི་མ་ལོ་ཚོ་རེད། རྒྱ་ནས་རྫས་དེ་ར་ནས་ཀོ་གཙང་པ་བསྟན་ནོ་ད། ཕི་ཏ་ས་གཙང་པ་རེད་དེ་མ་གཟུགས་པོ་སྤྲང་མོ་ཅི་ཕན་ཚུན་ཅི་ཤེས། དེ་ནི་བོད་ཡིག་ངེད་ཚོ་སྐལ་བཟང་བཀྲ་ཤིས་རྩ་ལ་དོ་ཁུ་རེ་རེ་བརྗོད་དུ་ནས་ནང་གཙང་པ་ཡག་མོ་ཡོད་ལེ་ར་ཉི་མ་ལོ་ཚོ་རེད། ཨ་ཁ་ཅིག་ཁྱེད་མ་ཧེ་མོ་སོ་སོ་ད་ལྟ་རེད་ལ་ཆུ་ཚོད་12རེད་འདུག་ཁྱེད་བ་མ་རེད། ད་ཁྱོད་རའི་གཞན་མའི་ཁ་ངན་ནི་ཟེར་རོགས་ཁྱེད་ན་ཁྱེད་བདེ་མོ་འདྲ་ཡོད་རེད། ངའི་ཁ་ངན་ནི་ཁྱེད་ཀྱི་དཀའ་མོ་འདྲ་ཡོད་རེད། སྤྲོ་མ་ལ་འོ་གོ་མ་ལ། འདི་ད་སྒེར་ངོ་མ་ད་གི་ད་ཀྱི་ཆད་ཀྱི་ཡོད་མོ་ར་སྐམ། བོད་ཉི་མ་ལོ་ཚོ་ཆད་ཀྱི་མ། ཁི་རི་ཤེ་ཡ་སྔ་མ་ཚོགས་སོ་སོན་ཟེར་ཉེ་ཅེ་ཡིན་ན་ང་དགའ་མི་ཉེ་མོང་ལེ། ཨོ་ལ་ཤེ་གི་ད་རེ་ཤེ་གི་སུ་ཟེར་ང་གི་རོ་པ་ཕོ་ཅིག་རེད། ཅི་ཝེ་ཤི་ཅིག་གོ་ཡོད་རོ་ཁ་ཚོ་ནད་པ་དེ་ལ་ཧོང་པ་ཅིག་གོ་གི་སེམས་ལ་ངས་མ་ཚོ་ཉེ་མ་རེད་འོང་། ནད་པ་ཁུལ་མ་ཚང་མ་རྩིས་སྤྲད་ཚར་ཚར་ཅི་ཚར་མི་ཚར་ཚར་རེད་ད། ངས་ཁྱོད་རི་ཚ་ཚུ་སྐབས་སུ་ཁྱོད་རི་ང་ཚ་ཚུ་སྐབས་ངས་ཕི་སྐབས་རོ། ཨོ་མེ་ཉི་ཤི་ཏུ་གུར་ཀྱ་ད་མ་གན་ལ་སོ། ཅི་ནང་ཤེས་ཡོད་རེད། ཨ་ཡི་འབྲུག་པོ་དེ་རེད། ཨམ་བོ། སུ་རོ། ཨམ་བོ། འཇོན་ད་ར་རེད་ཡ། རྒྱལ་པོ་ཡེ་མ་ཡི། སྐད་ཆ་ཕུད་སྐད་ཐང་ཆ་འགྲིག་ན་མེད་པ་ཐུག་མ་ཡིན་ཟེར་པ་སོང་། སུ་ཀུ་ནི། ང་རང་གི། མི་སྐད་ཆ་ཕ་སྤྲོད་ཨ། ཨོ་ཡ། ཁྱེད་གཉིས་སུ་ཞིག་ལ་ཁྱེར་ཡག་མོ་བཟོས་འདུག་ ཨ་ལ་ང་ཁ་རོག་རེད་བཤད་ལོ་ནུས་མི་བཤད་ལོ་ཀྲུང་ཙུང་ནུས་མི་བཤད་ལོ་ཡ་རེད། ན་ཡོད་དོ། རེད་ཉི་མ་ཨ་ལོ་ཐུབ་སྤྲོད་ངས་སྐད་འཕྲིན་སྤྲོད་མ་ལ་ཙེ་རེད་འུ་ཆོས་ན་དེ་ཕན་ཐོགས་ཐུབ་རེད། ཨོ་ཡ་ཨོ་ཡ། དེ་ངས་ཁྱོད་སྐད་འཕྲིན་མི་ཉན་ཟེར་ཁ་ཅིག་གྲོགས་སོང་ང་སྐད་འཕྲིན་མང་པོ་གཏོང་བ་ཡིན། གར་གི་ཁྱོད་སྐད་འཕྲིན་ཅི་རྫས་ཐེ་གོ། ཙང་ལ་མོ་སོང་། ཨའི་ཙང་། ལ་ཨ་ལ་མོ། ལ་མོ། ཙང་ཅུ་ཅུ་སང་ཙི་སོ་སོ་ཅི་དེ། ཙང་ལ་མོ་རེད་ལེ། རེད། ཡ་ཁྱེད་ཚོ་ཡང་བ་མ་འདྲ་ཀོ་ཁོ་མི་ཕུ་སྐྱེ་སོ་བཟོ་ལ་མི་ཡོང་། ཡ་ཁྱེད་ཚོ་ཡང་བ་མ་འདྲ་ཀོ། ཡ་ཆི་ཡོང་། ཨོ། དེ་ཆིན་པུ་ཤི་དུ་ས་ཞིག་ཀོ་ནོ། དེ་འདྲ་ཅི་མི་དགོས། དེ་འདྲ་ཅི་མི་དགོས། ཡེ། བོད་པའི་ན་ཟེར་དེ་འདྲ་ཅི་ཀོ། བོད་པའི་ཟེར་དུ་ས་དེ་འདྲ། བོད་པའི་ཨ་ནི་ཡོ། ཡ། བོད་པའི་ཨ་ནི་ནི་ག་ནི་ཡོད་ཀི་རྒྱུ་ནི་དེ། བོད་པའི་ཨ་ནི་མོ་མོ་ཏ་ཨའོ། ཨོ་ཡ། 真的喜欢他了，这个女的可怜是真的喜欢他，可能喜欢这个，那我介绍做那些么的，喜欢他的话，那我介绍做那个。 听我讲。 关了吗？你们关了吗？ ཆང་དུ་ཡོད་ཨ་བོ། ཆང་དུ་ཡོད། ང་ཆང་དུ་ཡོད་རོ། ནོ་ཡ། ད་ཁྱིམ་ནང་པ་ཚང་མ་ཧ་གོ་དེ་ལས་སྒྲོལ་དཀར་རྩམ་པ། ནས་ནང་གི་རྩམ་པ་དྭངས་མ་ཁོ་རེ་གཙང་འདྲི་ཕ་ལ་ལ་རེ་བདེ་མོ་རྩམ་པ་དེ་འདྲ་ཟ་སོང་ན་ང་གི་གྲྭ་རིན་མཐོན་པོ་སྐལ་བཟང་བཀྲ་ཤིས་ལས་ཚང་མ་གི་དོ་ཁུར་མེད་ཚེ་གི་དོ་ཁུར་ཅིག་ཡོད། ཨོ་ཡ། ད་འདི་ཡིན། ཤེས་མེད། ཤེས་ཤེས། ཁྱེད་ཚེ་རིང་ཨ་རེ་ད་ང་ཕར་འགྲོ་ནས། ད་འགྲོ་ཞིག་མ་མ་མི་ལོ་ནས་འགྲོ་དགོས་ར། མི་གི་པ་གི་མ་ཝང་ཨོ་ཡོ། ཆུ་ཚོད་དང་པོ་ག་འགྲོ་གི་རེད་གི། རེད། ཀྲང་གི་ཅི་བཟོ་ལས་མི་འདུག་འདི་བཟོ་འགྲོ་ལོ་ས་མི་འདུག་ན། ལོ་གི། ཀྲང་ནི་ཡག་པའི་ཚོ་ཆུ་ནི་ཡག་པའི་ཡག་པའི་བ་དོ་རྗེས་སུ་རྗེས། ལ་ར་ར་གཙང་མ་བཟོ་འདུག་དེ་ལས་བུ་མོ་ཆུང་ཆུང་དེ་འདྲ་རང་ཡ། ལོ་25ཁ་བཙལ་ཚར་དེ་འདྲ་དགའ་ལེ་མ། ད་ཅི་འདྲ་བྱས་ན་དགའ་རེད། 25ཁ་བཙལ་ཚར་མི་ཐོང་ཅིག 25ཁ་བཙལ་ཚར་རེད། ཕུ་ཅི་ཟེར་གོ་ད་ཕུ་བདེ་མོ་མ་ལ་དེ་འདྲ་བཟོས་ཡང་ན་དགའ་ཅེ་རི་ར་ར་འདྲ་བཟོ་དེ་འདྲ་དགའ་ལེ་མ། དེ་འདྲ་བཟོ་ཕ་འགྲོ་ན། དེ་འདྲ་ཡ་ཨ་ན་འདུག་རྒྱ་སོང་དེ་སྤྲོ་བོ་དགའ་རེད་ལུང་ཤིག་ན་ཡི་དོ། ལ། ཨ་ཡ་དེ་འདྲ་ཅིག་ནང་མ་ཚོ་བ་དེ་འདྲ་ཟེར་སྐྲ་ར་ར་བཟོ་འདུག་ད་ལོ་ཆུང་ཆུང་དེ་དགའ་ལེ། ལོ་18ཚ་19ཚ་20ཚ 22 23ཚ། དེ་ང་དགོས་ཀྱི་དེ་ར་ལོ་18ཚ་29མི་ཆེན་པོ་མ་རྒན་ཁྲིད་ཅེས་སོང་ཁ་རུ་ལེ་པོ་ཁྲོ་ལོ། དེ་ལོ་18དེ་དེ་ཁྱོད་ལས་དགའ་ཅི་ཤེས། རེད་ཉི་མ་སྒོ་ཡོད་ཐུབ་རྩི་ཤིང་། Let's go. Bye bye. སྐྱེས་པ་ཕོ་ལོ། ང་རོ་སེམས་ནང་ལ་སེམས་ཤུགས་སྤེལ་ཚུལ་མེད་ན་དེ་འདྲ་ག་ན་འགྲིག་རེད། ལ་རྒྱ་གར་མི་ཚོ་བོད་ཉི་མ་ལ་ཚོ་བ་མ་གི་ནང་མོ་འདི་ཚོ་ལ་རྒྱ་གར་རེད། ལ་ཡོང་འདྲ་རྒྱལ་ཤི་གོ་ཚིག་ནི་ཡིན་མ་འདི་རེད་དེ་རེད། པའི་སེམས་ཐང་ཆེ་ཤི་ལ་ལ་འདྲ་སེམས་ཤུགས་རེ་ཆོག་སྐད་ཆ་བཤད་དུ་ཡིན་མ། ཁྱེད་ལ་ལ་བཤད་རེད་ག་ནི་ཐུག་ན་ཨ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁྱིམ་མི་རྣམ་པ། ཚེ་རིང་ཡག་བྱུང་། ད་དོ་དགོང་ཁྱེད་རྣམ་པ་ཚང་མ་གཟིམ་ས་བདེ་རྨི་ལམ་ཡག་སྐར་མ་བཅད་མི་ཚུམ་གི་ང་འགྲོ་རན་གི། ཚེ་རིང་ཞི་མོ་དགའ་མོ་ཚང་མ་གི་རྒྱ་ཆོ་དྲང་མོ་ཞིག་ཞིག་བཀའ་དྲིན་ཆེ། ཨ་བོ་ཞིག་གི་དགའ་གི་ནོ།